ད་བར་སྐབས་རྒྱལ་པོ་ཤུགས་ལྡན་ཟེར་ཡག་གི་རྙོག་དྲ་ཅིག་བྱུང་བ་རེད། ད་འདས་པའི་ལོ་རྩ་བ་ཤུགས་ལྡན་གྱི་རྙོག་དྲ་དེ་བྱུང་ནས་ལོ་400་མ་ཟིན་ཙམ་ཕྱིན་པ་རེད་ཤག་ལོ་400་ཙམ་ཞིག་ཕྱིན་པ་རེད། 400་མ་ཟིན་ཙམ་ཞིག་ཨ་ནི་ལོ་400་མ་ཟིན་འདི་རིང་ལ་རྦད་དེ་གླེང་གཞི་ཅན་ཁོ་རའི་སྒང་ལ་བསྡད་པ་རེད་མ་གཏོགས་རྩོད་མེད་ཡོངས་གྲགས་ཅིག་ཆགས་ཡོད་མ་རེད། ད་བར་སྐབས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེའི་སྐུ་དུས་ནས། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་སྨད་ཀྱི་སྐབས་ནས་བཟུང་བ་ཅིག་གིས་ཨ་ནི་དོལ་རྒྱལ་དར་སོ་ཆེན་པོ་རུ་ཆགས། འདུག་ཆགས་ནས་ད་ལོ་70་ཙམ་ཞིག་རིང་ཡ་དགའ་རོ་དེ་བྱུང་འདུག་ག་སྐུ་མདུན་སྐུ་གོང་མ་འཚོ་ཞིང་གཞེས་པའི་རིང་དེ་ལ་འཕག་འཚག་ཞེ་དྲག་རྒྱབ་ཐུབ་ཡོད་མ་རེད། སྐུ་མདུན་སྐུ་གོང་མས་དམ་དྲག་གནང་གི་འདུག་ག་ཨ་ནི་སྐུ་མདུན་སྐུ་གོང་མ་གཤེགས་ཚར་ད་ག་ཨ་ནི་ད་དེ་ཨ་ནི་ཁོ་ཅིག་ག་ཟེར་རེད། གོ་སྐབས་རུ་བྱུང་བྱས་དེ་འདྲ་གི་ད་གནས་ཚུལ་ཆགས་ཤག་ད་དེ་མི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། དངོས་གནས་དྲང་གནས་ཧེ་རུ་ཀ་ཡབ་བཀའ་ཡུམ་བཀའི་དངོས་གནས་དྲང་གནས་ཀྱི་བསྟན་པའི་བདག་པོ་ལྟ་བུ་རེད། བསམ་གྱིས་མི་ཁྱབ་པ་རེད། ད་ཡིན་ནའི་ཅིག་ག་ཟེར་རེད། བོད་སྐད་སྐྱེ་འགྲོའི་བསོད་ནམས་དང་ཅིག་ཕྱི་ནང་གི་རྟེན་འབྲེལ་དེ་འདྲས་ཀྱི་རྐྱེན་པས་འོ་ད་རྒྱལ་པོ་དོལ་རྒྱལ་ཅིག་ཁྱབ་སྤེལ་བཏང་ན་དེ་ནོར་འཁྲུལ་བྱུང་བ་རེད། སྔ་མོ་ངས་ཡ་སྤྱི་ལོ་1951་བར་ནས་དོལ་རྒྱལ་བསྟེན་གསོལ་བྱས་པ་རེད། དེ་འཇམ་མགོན་རྒྱལ་བའི་བསྟན་སྲུང་ཟེར་ནས་ཡག་པོ་རེད་ཟེར་ཡ་ངས་མཐོང་བསྡད་ཡོད། ད་དེ་ནས་རྒྱ་གར་ལ་སྤྱི་ལོ་1970འི་ནང་དེ་བ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ་བ་རེད། སྐབས་དེ་ཡོངས་འཛིན་རྣམ་པ་གཉིས་བཞུགས་ཡོད་རེད། གླིང་རིན་པོ་ཆེ་ནི་རྩ་བ་ནས་དྲི་མ་ཁོ་རང་མི་འདུག་ང་ཚོ་འབྲས་སྤུངས་ཡིན། བཀྲ་ཤིས་དཔལ་ལྡན་པའི་རྗེས་འབྲང་ཡིན། ང་ཚོ་ཁྱོན་ནས་ཡོད་མ་རེད་ཟེར་ནས་ཡོངས་འཛིན་ཁྱོན་ནས་མི་འདུག་དེ་རིང་ཁྲི་བྱང་རིན་པོ་ཆེ་ཐུགས་མ་ཡིན་པ་གནང་གི་ཡོད་རེད། རེད་དེ་ཡིན་ནའི་དེ་རིང་ཁྲི་བྱང་རིན་པོ་ཆེ་དྲེགས་པ་རང་ལ་བརྩིས་པ་གནང་གི་མ་གཏོགས་དེ་དཔེ་འཇིག་རྟེན་འདས་པ་ཞེ་པོ་ཅིག་རེད་གསུངས་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཅིག་ཐོག་ནས་ཨོ་ད་དེ་དུས་ངས་བསྟེན་པ་རེད། དེ་ནས་གཞི་ནས་ང་དེ་དོགས་པ་ཞིག་ཟ། ཨ་ནི་བརྟག་དཔྱད་རིམ་པ་བྱས་ཡོད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཅིག་ག་སོགས་རིམ་ཆོས་སྲིད་ཀྱི་ཅིག་མཛད་འཕྲིན་གལ་ཆེ་དེ་ཚོ་གྲས་དེ་ཨ་ནི་ཟན་བརྟག་བྲིས་བྱས་འགྲོ་ཡག་གི་ཕྱག་སྲོལ་ཡོད་རེད། འདུག་སེ་དོ་དོ་ཏན་ཏན་བྱས་པ་ཡིན། ད་ཞིབ་ཕྲ་ཞུ་བ་གལ་མི་འདུག་བྱས་ནས་ད་ཞུ་གོ་དེ་མ་འགྲིག་པ་ཞིག་རེད་ཤག་ཨ་ནི་ད་དུང་ཨ་ནི་ངས་བསྟེན་གསོལ་བྱས་ཏེ་གཙང་མ་མཚམས་བཞག་དེ་མོ་རྒྱབ་ཟན་བརྟག་བྲིས་འདུག་ཐག་བཅད་པ་ཡིན། ཨ་ནི་གཞི་ནས་ཅིག་དེ་ཡང་ཅིག་གཞུང་འབྲེལ་ཚོགས་པ་དེ་འདྲ་ཡར་ཚུགས་བྱས། ཨ་ནི་ཡང་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ལས་འགུལ་རུ་འགོ་རོགས་བྱུང་བ་རེད། མི་བསད་ཡག་བྱུང་སོང་། མཚན་ཉིད་སློབ་དཔོན་དཔེ་ཆ་ཡག་པོ་རེད། གྲྭ་པ་གྲྭ་རྐྱང་ཞེ་དྲག་ཡག་པོ་ཡོད། ཁོང་གིས་ཅིག་ད་དོལ་རྒྱལ་སྐོར་ལ་ཡ་ཡིག་ཆ་འདྲ་བྲིས་བྱས་དེ་འདྲས་ཀྱི་རྐྱེན་པས་ཁོང་རྦད་བསད་སོང་། དེ་ང་སྡོད་སའི་འཁྲིས་དེ་ཐག་ཉེ་པོ་རེད། གྲྭ་པ་གྲྭ་རྐྱང་འདི་ཁོ་རང་དགེ་ཕྲུག་མི་གཉིས་བྱས་བྱས་རྒྱ་ཡིག་ནང་ལ་ཤེས་རབ་སྙིང་པོ་ཡིན་ན་རྟེན་འབྲེལ་བསྟོད་པ་ཡིན་ན་ཞིག་བསྒྱུར་གྱི་ཡོད་རེད་ས། ཨ་ནི་དགོང་དག་ས་ཆེ་པོ་ཆེ་པོ་ཅིག་ལ་ཡ་དོལ་རྒྱལ་ཚོགས་པའི་མི་ཡོང་བྱས་འདི་བ་བསད། གཞུག་གུ་པུ་ལི་སིས་ཞིབ་འཇུག་ཞུ་ཙ་ནས་དགེ་བཤེས་ལགས་ཀྱི་ལུས་ལ་ཡ་གྲི་16་བཙུགས་བཞག་ས། ཨ་ནི་སྐེ་དེ་ཕར་བྲལ། དེ་པར་དེ་ཚོ་ཚང་མ་ཡོད་རེད། ད་དེ་འདྲ་ཆགས་སོང་། ཨོ་བྱས་ནས་ཨ་ནི་ཡིག་ཆ་འདྲ་མང་པོ་ཞིག་ཐོན་པ་རེད། བྱས་ནས་ཨ་ནི་ཡིག་ཆ་གཅིག་ལ་ཡ་གོང་ས་ལྔ་པ་ཆེན་པོས་འཕྲིན་བཅོལ་མཛད་ཡོད་རེད་ཟེར་ཅིག་འདུག་ག་ཨ་ནི་གཞི་ནས་གོང་ས་ལྔ་པ་ཆེན་པོའི་གསུང་ཨ་ནི་བཙལ་རེད། གོང་ས་ལྔ་པ་ཆེན་པོའི་གསུང་ཕྱི་ནང་ཚང་མ་ལོ་ང་ཡི་གེ་ཡོད། ཕྱི་ནང་གསང་གསུམ་ཚང་མ་ཡི་གེ་ཡོད། ཨ་ནི་ཆ་ཚང་མ་ཞིབ་འཇུག་བྱེད་བཅུག་ཨ་ནི་བཙལ་ཡག་གི་གོང་ས་ལྔ་པ་ཆེན་པོས་དོལ་རྒྱལ་གྱི་འཕྲིན་བཅོལ་མཛད་ཡོད་རེད་ཟེར་དེ་རྩ་བ་ནས་མི་འདུག་དེའི་རྙེད་ཡག་མེད་པའི་མགོ་ལ་གོང་ས་ལྔ་པ་ཆེན་པོས་དུ་ཀཱུ་ལའི་གོས་བཟང་ནང་ལ་ཨ་ནི་གསུངས་བཞག་པའི་རྒྱལ་པོ་ཤུགས་ལྡན་དོལ་རྒྱལ་ལ་ཡ་ཨ་ནི་མངོན་སྤྱོད་ཀྱི་ཕ་གིར་མཛད་པའི་སྐབས་ལ་ཨ་ནི་གཟུ་དཔང་ཅིག་བྲིས་ཡོད་ཟེར་ཅིག་དུ་ཀཱུ་ལའི་གོས་བཟང་ནང་ལ་འདུག་ག་ཨོ་དུ་ཀཱུ་ལའི་གོས་བཟང་ནང་ལ་གཟུ་དཔང་མཛད་ཡོད་ཟེར་ཡ་དེ་གོང་ས་ལྔ་པ་ཆེན་པོའི་གསུང་ཕྱི་མ་པོད་ད་པ་དེ་ཡིན་པ་ཡོད། པོད་ད་པ་དེའི་ནང་ལ་ཡ་ཨོ་ད་གཟུ་དཔང་དེ་འདུག་གཟུ་དཔང་དེ་ནང་ལ་མགོ་དེ་ཡིག་ཆུང་དེ། ལག་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ་སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། ཚིག་འདི་གསུངས་བཞག་ ད་འགྲེལ་བཤད་ཞིབ་ཕྲ་བཤད་དགོས་མི་འདུག་བྱས་ན་ད་གཟུ་དཔང་གི་ཚིག་དེ་ཨེ་ནི། ག་ས་དེ། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱས་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་མགོན་པོ་ཕྱག་དྲུག་པ་ནས་བཟུང་བ་ཅིག་བསམ་དགུ་བསེ་ཡི་ཁྲབ་ཆེན་གྱི་བར་ལ་མ་སྲུང་མ་དེ་ཡིན་ནི་མ་མིང་སྨོས་ནས་འོ་ད་གཟུ་དཔང་འདི་མཛད་ཤག་འཕྲིན་བཅོལ་འདི་མཛད་ཤག་སོང་ད་འདི་གི་གསལ་པོ་ག་ཡོད་ཟེར་ལབ་ན། རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་བ། གོང་ས་ལྔ་པ་ཆེན་པོ་མི་རྫུས་རྫུས་ཤིག་མ་རེད་ད། དངོས་གནས་དྲང་གནས་ཀྱི་པའི་གཞུང་རབ་འབྱམས་ལ་སྦྱངས་པའི་མཁས་པ། ཨེ་ནི་གྲུབ་པའི་ཡོན་ཏན་ཆ་བཞག་ན། ཅེས་ལྷ་དང་བླ་མའི་ཡི་དམ་ཞི་ཁྲོའི་ཞལ་གཟིགས་རྒྱུན་དུ་ཡོད་བསྡད་མཁན། ཡང་ཅིག་མོ་ལུང་བརྟག་དཔྱད་གནང་དེ་ཚོའི་གྲས་དེ་ཞེ་པོ་ཅིག་མཁས་པ། ཅིག་རྩིས་ཡིན་དེ་འདྲ་མང་པོའི་ཐོག་ནས་མཁས་པ་ཡིན་འདྲ་བ་ཞིག་འདུག་བ། ཨ་ནི་ཉམས་མྱོང་ཡོད་པའི་མི་དུར་རྒན་ཅིག་རེད་པ། ཁོང་གིས་གང་བྱུང་མང་བྱུང་གསུང་གི་མ་རེད་པ། བྱས་ཙང་ཁོང་གིས་གསུངས་བཞག་པ་དེ་གསུང་ཚད་མ་ལ་བརྩི་དགོས་ཀྱི་རེད། གོང་ས་ལྔ་པ་ཆེན་པོ་དང་པའི་རྟོགས་པ་ན་མཉམ་པ་གཅིག་གིས་མི་གཅིག་གིས་བསྒྱུར་བཅོས་བཏང་ན་ད་མི་ཡོང་སྲིད་པ་རེད་མ་གཏོགས། གོང་ས་ལྔ་པ་ཆེན་པོ་དང་རྟོགས་པ་ན་མཉམ་པ་གཅིག་མེད་མཁན་གཅིག་གིས་གོང་ས་ལྔ་པ་ཆེན་པོའི་གསུང་འདི་ཡལ་བར་བོར་ཤེས་ཀྱི་མ་རེད། ཅེས་གསུངས། ས་དེ་འདྲ་ཡིན་དུས་ཨེ་ནི་གསུང་འདི་མཐོང་བྱས་འདི་རྙེད་བྱས་འདི་རྙེད་ཨེ་ནི་འདི་བལྟས་ཡོང་དུས་ཨེ་ནི་ད་སྔས་མ་ངས་བསྟེན་པ་རེད། གཞུག་གུ་བརྟག་དཔྱད་ཆ་ཚང་བྱས་ནས་ཡོང་དུས་ཨེ་ནི་དོལ་རྒྱལ་བསྟེན་ན་རྒྱལ་པོ་སྐུ་ལྔ་དང་འཁོན་གྱི་ཡོད་པ། ལྷག་པར་དུ་ཡང་དཔལ་ལྡན་དམག་ཟོར་མ་དང་འཁོན་གྱི་ཡོད་པ། དེ་ཙམ་དུ་མ་ཟད་པའི་རྗེ་རིན་པོ་ཆེ་གི་བཀའ་བསྒོས་གཉེར་གཏད་ཐུན་མོང་མ་ཡིན་པ་ཡོད་བསྡད་པ་མགོན་པོ་ཕྱག་དྲུག་དང་དམ་ཅན་ཆོས་རྒྱལ་རེད། དེ་གཉིས་འཁོན་གྱི་ཡོད་བསྡད་པ་ཅིག་གནས་ཚུལ་གསལ་པོ་ཞེ་དྲག་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་དོལ་རྒྱལ་བསྟེན་ཡག་དེ་འགྲིག་གི་མི་འདུག་ཟེར་ནས་ངས་འབོད་སྐུལ་རིམ་པ་བྱས་ཡོད་རེད། དེ་ང་ལས་འགན་ཡོད་རེད། ངས་གནས་ཚུལ་དེ་ཆ་ཚང་རྟོགས་ཏེ། ཆ་ཚང་རྟོགས་པ་ཡིན་དུས་དགེ་སྐྱོན་གྱི་དགེ་བཤད་སྡིག་སྤྲོད་བྱེད་དགོས་ཡ་དེ་ངའི་ལས་འགན་རེད། དགེ་བཤད་སྡིག་སྤྲོད་བྱས་ནས་ཉན་དང་མ་ཉན་ཟེར་ཡ་དེ་ཁྱེད་རང་ཚོ་སོ་སོར་ཐུག་བསྡད་ཡོད་རེད་མ་གཏོགས་དེ་ངས་དབང་ཡོད་བཞག་གི་ཡོད་མ་རེད། ཡིན་སྟངས་དེ་འདྲ་རེད། ད་དེ་འདྲ་ཡིན་དུས། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་བ་ཅིག་གིས་དམ་ཚིག་བསྲེ་ལྷད་ཆེན་པོ་ཤོར་བསྡད་པ་ཅིག་དང་། སྐུ་མདུན་སྐུ་གོང་མ་དེ་ཡི་དམ་ཚིག་བསྲེ་ལྷད་ཆེན་པོ་ཡོད་བསྡད་པ། དོལ་རྒྱལ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་བའི་རྐྱེན་བྱས་ནས་སྐུ་མདུན་སྐུ་གོང་མའི་སྐུ་ཚེ་སྟོད་ལ། སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་སྐུ་ཚེ་སྟོད་ལ་སྐུ་མདུན་སྐུ་གོང་མའི་གཟིགས་པ་ཆེན་པོ་ཞེ་དྲག་ཡོད་རེད། ཐུགས་རྗེ་ཆེན་པོ་ཞེ་དྲག་ཡོད་རེད། ད་དེ་གཞུག་གུ་སྐུ་ཚེ་སྨད་ལ་དོལ་རྒྱལ་བསྟེན་པ་གནང་བ་ཡིན་ཙང་ཨ་ནི་སྐུ་མདུན་སྐུ་གོང་མའི་གཟིགས་ཕྱོགས་བྱུང་བྱས། ད་ལྟ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་རྣམ་ཐར། པར་པ་དཔལ་ལྡན་ཟེར་ཡ་དེ་གིས་བོད་ལ་ཡ་ཤིང་པར་བརྐོས་བཞག་པ་ཅིག་རྒྱ་གར་སླེབས་སོང་བ། དེ་ནང་གསལ་པོ་ཞེ་དྲག་འདུག་སྐུ་མདུན་སྐུ་གོང་མའི་བཀའ་ནན་ཕེབས་པ་དེ་ཚོ་གྲས་དེ་རྣམ་ཐར་དེ་ནང་འདུག་ང་ཚོ་རྒྱ་གར་ནས་བཟོས་པ་མ་རེད་ད། བོད་ནས་པར་སྐྲུན་བྱས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་བལྟས་ན་ཤེས་ཀྱི་རེད། ཨ་ནི་དགེ་ལུགས་བླ་མའི་ནང་ལ་ཆ་བཞག་ནས། ཕུར་ལྕོག་ངག་དབང་མཆོག་ལྡན། ཕུར་ལྕོག་ངག་དབང་བྱམས་པས། ཕུར་ལྕོག་ངག་དབང་བྱམས་པའི་གསུང་ནང་ལོགས་ལ་འདི་གཅིག་ཐོན་ཡོང་གི། གདན་ས་གསུམ་གྱི་དཀར་ཆག་ཅིག་གསུང་གཅིག་ནང་ལོགས་ལ་དགའ་ལྡན་སྐོར་ལ་ཡ། སྔར་དགོན་པ་འདི་ནང་ལ་ཨ་ནི་རྗེ་ཡབ་སྲས་ཀྱི་སྐབས་ལ་འཇིག་རྟེན་པའི་དྲེགས་པ་བསྟེན་གསོལ་གནང་ཡག་ལུགས་སྲོལ་ཡོད་མ་རེད། ཕྱིས་སུ་ཨ་ནི་ལུས་ལ་ཆོས་གོས་རྣམ་གསུམ་གྱོན་ནས་ཀླུ་གཉན་འཕྲང་གསུམ་འཇིག་རྟེན་པའི་ལྷ་ལ་བསྟེན་བསྡད་མཁན་དེ་འདྲས་ཡོང་གི་འདུག་ཟེར་ཅིག་དེ་འདྲས་གསུངས་འདུག་བ། ཨ་ནི་གོང་ས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་ཁྲི་ཆེན་ངག་དབང་མཆོག་ལྡན་རྭ་སྒྲེང་སྐུ་ཕྲེང་དང་པོ་དེ་ཁོང་གི་རྣམ་ཐར་ནང་ལ་ཡ། ཨ་ནི་ཁོང་ཡི་གེ་དགའ་ལྡན་ཁྲི་པ་ལ་ཡ་ཕེབས་པའི་སྐབས་ལ་ཡ་དགའ་ལྡན་ནང་ལ་འཇིག་རྟེན་པའི་དྲེགས་པ་བསྟེན་མཁན་ཞིག་འདུག་དྲེགས་པ་དེ་སུ་ཡིན་མིན་གསལ་པོ་གང་མི་འདུག་དེ་ཨ་ནི་བསྟེན་གསོལ་བྱས་མ་ཆོག་པ་བཟོས་པ་ནང་བྱས། ཨ་ནི་དེའི་ལྷ་ཐོ་རྟེན་མཁར་ཞིག་ཡོད་པ་འདྲ། དེ་ཡང་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་གཙང་མ་བཟོས་པ་ཡིན། ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་ནང་འདི་འདུག་ག་ད་ཁྲི་ཆེན་ངག་དབང་མཆོག་ལྡན་གྱིས་ཨ་ནི་ག་ཟུག་རེད། དེ་འདྲས་གནང་བ་རེད་ཟེར་ཡ་ཅིག་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་བཞག་པ་ལྷ་ས་པར་ཁང་ལྷ་ས་པར་མ་དེ་དང་སྐུ་འབུམ་དེ་བཀྲ་ཤིས་ཀྱི་པར་མ་གཉིས་ཆར་ནང་ལོགས་ལ་ཡ་རྒྱལ་པོ་དོལ་རྒྱལ་ཟེར་དེ་ཐོན་ཡོང་གི། དྲེགས་པ་ངོས་འཛིན་ཡིན་དུས་ད་ནི་དོལ་རྒྱལ་ཟེར་འདུག་ཨ་མདོ་པར་མ་དེ་ད་ན་རོ་དོ་ས་དོད་བརྒྱབ་ཤག་ཞོལ་པར་མ་དེ་ད་ན་རོ་དོ་ལ་དོད་བརྒྱབ་ཤག་ ལ་དང་སའི་ཁྱད་པར་ཞིག་མ་གཏོགས་དོལ་རྒྱལ་རང་བཀོད་ཤག་བྱས་ཙང་ཀ་དགེ་ལུགས་ཀྱི་བླ་མ་དངོས་གནས་དྲང་གནས་ཀྱི་དཔེ་བསྟན་པའི་གཙུག་རྒྱན་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་ཀྱིས་མུ་མཐུད་ནས་དམ་དྲག་མཛད་འདུག་ག། དུས་ཕྱིས་སུ་ཁང་གསར་རྡོ་རྗེ་འཆང་། སྒོ་མང་ཁང་གསར་རྡོ་རྗེ་འཆང་བླ་མ་བསམ་གྱིས་མི་ཁྱབ་པ་རེད། དེའི་ཚེ་དེའི་དུས་སྐྱབས་རྗེ་ཕག་མོ་མཁར་རིན་པོ་ཆེ་དང་ཁང་གསར་རྡོ་རྗེ་འཆང་རྣམ་པ་གཉིས་དཔེ་བླ་མ་གཙོ་བོར་ཆགས་བསྡད་ཡོད། དབུས་གཙང་ཁུལ་ལ་དང་དབུས་ཁུལ་ལ། ཁང་གསར་རིན་པོ་ཆེ་གིས་བཞུགས་སྒོ་ཏོག་ཙམ་ཐུགས་ཡངས་གནང་གི་ཟེར་ནས་མཁན་རིན་པོ་ཆེ་འབྲས་སྤུངས་ཁྲི་པ་བསྟན་པ་བསྟན་འཛིན་ལགས་ཀྱིས་ང་གསུངས་སོང་། བྱས་ནས་ཁང་གསར་རྡོ་རྗེ་འཆང་གིས་ད་དོལ་རྒྱལ་ཅིག་ཤུགས་ལྡན། རྒྱལ་པོ་ཤུགས་ལྡན་འདི་བསྟེན་གསོལ་བྱས་དར་སོ་དགའ་རོ་ཆགས་ཡོང་གི་ད་དེ་ཏོག་ཙམ་དེ་རྟེན་འབྲེལ་འཆུག་ཡག་གི་ཉེན་ཁ་ཡོད་འདུག་དེ་ཡག་པོ་མི་འདུག་ཟེར་ནས་ཁང་གསར་རྡོ་རྗེ་འཆང་གིས་སྐབས་དེ་ཁང་གསར་རྡོ་རྗེ་འཆང་ཐུགས་མཉེས་པོ་གནང་མཁན་གྱི་དྲུང་ཡིག་ཆེན་མོ་གཅིག་ལ་ཡང་བཀའ་གནང་པ་རེད་ཟེར་ནས་བསྟན་པ་བསྟན་འཛིན་ལགས་ང་གསུངས་སོང་། འགོ་སྟོད་ང་དེ་ཅིག་གོ་སོང་། བཞུགས་སྒར་རིན་པོ་ཆེ་སྐུ་མདུན་ནས་ངས་དེ་ལྕང་སྐྱའི་ལྟ་མགུར་གྱི་ཁྲིད་ཡིག་མཛད་བཞག་པ་འདི་གིས་ངས་བཤད་ལུང་ཞུས་པ་ཡིན། ཡང་དེ་དུས་ངས་སྐྱབས་གཅིག་ཞུས་པ་ཡིན། སྔས་མ་རིན་པོ་ཆེ་གིས་དེ་འདྲ་གསུངས་ཞིག་དྲན་གྱི་དེ་རེད་པ་ཞུས་པ་ཡིན། ད་ག་རང་ཡིན་གསུངས་རེད། བྱས་ནས་འོ་ད་ཁང་གསར་རྡོ་རྗེ་འཆང་གིས་ཐེ་ཚོམ་ཞིག་གནང་གི་ཡོད་པའི་བཟོ་ཞིག་འདུག་གླིང་རིན་པོ་ཆེ་གིས་ཐེ་ཚོམ་ཞིག་གནང་གི་འདུག་ཅོག་དེ་འདྲ་ཞིག་རེད། ནོ་ངས་དེ་མཚམས་གཙང་མ་བཞག་དུས་ཙང་ནས་ཡོད་ཙང་གཉིས་ཆར་ལ་བཞུགས་ཡོད་རེད། ནི་གླིང་རིན་པོ་ཆེ་ད་ག་སོག་རེད་དེ་དགོངས་ཉམས་ཡོད་ཡོད་པ་རེད། ད་དེ་ཁྲི་བྱང་རིན་པོ་ཆེ་མི་ཐུན་མོང་མ་ཡིན་པ་བསྟན་པ་གནང་གི་ཡོད་པ་ཡིན་དུས་ཙང་ནས་ཁྲི་བྱང་རིན་པོ་ཆེ་ངས་དེ་ཞིབ་ཕྲ་ཞུས་པ་ཡིན། ད་བརྟག་དཔྱད་འདུག་བྱས་པ་ཡིན། རིམ་པ་རུ་ཏུག་ཏུག་ཏུག་བྱས་ནས་བརྟག་དཔྱད་བྱས་པ་ཡིན། ཨ་ད་དེ་འདྲ་ཞིག་བབས་སོང་། ཅེས་ཞུས་པ་ཡིན། སྐྱབས་རྗེ་རིན་པོ་ཆེ་བཀའ་གནང་ལ་འོ་ད་བརྟག་དཔྱད་བྱས་དེ་ཡིན་ཏེ། རྦད་དེ་བབ་བརླིང་བརྟན་གསུམ་ཞེ་དྲག་ཡག་པོ་བྱུང་ཤག་ད་དེ་བསླུ་བ་ཁྱོན་ནས་ཡོད་མ་རེད། ད་དེ་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད། ཞེ་དྲག་ཡག་པོ་བྱུང་ཤག་ཟེར་ནས་ང་དབུགས་དབྱུང་གནང་བྱས་འདུག་སེ་ཡིན་མ་གཏོགས། སྐྱབས་རྗེ་རིན་པོ་ཆེའི་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ངས་གོ་སྐབས་བཙལ་བྱས་འགྱུར་བ་བཏང་པ་དེ་འདྲ་རྩ་བ་ནས་མ་རེད་ད།